ཚོའི་སྦྱོར་བ་འདི་དྲུག་བྱས་ནས་ད་ག་རེ་རེད་སོང་། སྦྱོར་བའི་ཡུལ་རྟེན་ལས་རེད་པས། བྱས་ཙང་རྩ་བ་གཅིག་གིས་ནི་རྣམ་པ་སྦྱོར་བ་བཅས་རྣམས་དང་ཡུལ་རྟེན་བཅས་རྣམས་མཚན་ཉིད་བཅས་ཟེར་བ། ད་རྣམ་པ་ཞེས་པའི་ཁ་ཐོག་ལ་ད་ནི་རྣམ་པ་173། དོན་རྣམ་173། ཕྱི་རྣམ་173། དེ་འགྲོ་ཚར་བ་ཞིག་དགོངས་བྱ། དོན་རྣམ་173་དང་ཕྱི་རྣམ་173་བྱས། ད་སྦྱོར་བ་བཤད་ཡོད་ང་ཚོ་སྦྱོར་བའི་བར། སྦྱོར་བ་ཟེར་ན་སྦྱོར་བ་ཟེར་ཞི་ལྷག་ཟུང་དུ་འབྲེལ་གྱི་ཐོག་ནས་སྦྱོར་བ་དེ་རེད་བ། བྱས་ན་སྒོམ་ཚུལ་བཤད་ཡོང་དུས་ག་རེ་རེད། དོན་རྣམ་173་རྫས་དང་ཡུལ་དུ་བཤད་བྱས། ཕྱི་རྣམ་173་ངོ་བོ་བྱས་ནས་སྒོམ་པ། དེ་སྒོམ་དགོས་ར། བྱས་ན་དེ་སྦྱོར་བ་གི་འོག་ཏུ་གཞི་ཤེས་སྦྱོར་བ། གཞི་ཤེས་ཀྱི་རྣམ་པ་27། དོན་རྣམ་27་པོ་སྒོམ་རྫས་དང་ཡུལ་དུ་བཤད་པ་དང་ག་རེ་རེད། ཕྱི་རྣམ་གཞི་ཤེས་27་པོ་དེ་ངོ་བོ་བྱས་ནས་སྒོམ་ཡ་དེ་རེད་བ། ད་ག་རེ་ལམ་ཤེས་སྦྱོར་བ་གི་ཨ་ནི་ལམ་ཤེས་ཀྱི་རྣམ་པ་ག་རེ་རེད། 36་ཟེར། འོ་དོན་རྣམ་36་དེ་རྫས་དང་ཡུལ་དང་ཕྱི་རྣམ་36་དེ་ག་རེ་རེད། ངོ་བོ་བྱས་ནས་སྒོམ་ཡ་དེ་བྱས། དེ་ནས་རྣམ་ཤེས་ཀྱི་རྣམ་པ་དེ་ལ་110་ཡོད་རེད། དོན་རྣམ་173་དེ་རྣམ་ཤེས་སྦྱོར་བའི་གི་ཨ་ནི་ག་རེ་རྫས་དང་ཡུལ་དང་ཕྱི་རྣམ། འོ་རྣམ་ཤེས་རྣམ་110་པོ་དེ་ངོ་བོ་བྱས་ནས་སྒོམ་ཡ་དེ་རེད་བ། སྦྱོར་བ་བྱས། འོ་ད་དེ་ད་ན་འདི་ཁ་ཐོག་ལ་སྦྱོར་བའི་ཡུལ་རྟེན་ཟེར། ད་དེ་འདྲའི་གི་སྦྱོར་བ་དེ་བསྒོམས་པའི་གི་ཕན་ཡོན་ག་རེ་ཡོད་རེད་ཟེར་ན། ད་ཡུལ་རྟེན་དེ་ལ་འདོད་ཀྱི་ཐོས་བྱུང་ལ་སོགས་ཡུལ་རྟེན་རྣམ་པ་14་ལབ་པ་རེད། ད་དེ་གི་ང་ཚོ་དེ་གོང་ལ་ཨ་ནི་བྱས་ཙང་རྣམ་རྫོགས་སྦྱོར་བ་གི་དོན་རྣམ་173་རྫས་དང་གི་ཡུལ་དང་ཕྱི་རྣམ་173་ངོ་བོ་བྱས་ནས་སྒོམ་དགོས་ཟེར་དུས་བྱས་ཙང་ད་ལྟ་དམིགས་བསལ་གྱི་ད་དེའི་གོང་ལ་ཞུས་ཡོད་ན་ཞུས་ཡོད་མེད་ད་ལྟ་གསལ་པོ་ཅིག་དྲན་མ་སོང་། ད་ཞུས་མེད་པའི་དབང་དུ་ནས་འགྲིག་གི་འདུག་ད་ལྟ་ང་ཚོ་བིས་ཞུས་པ་ཡིན་ན་དེ་ངེས་པར་དུ་བཟོ་དགོས་རེད། རྣམ་ཤེས་རྟོག་གེ་སྣང་བ་གི་ལུང་དེ། བྱང་ཆུབ་སེམས་དཔའི་སྒོམ་རྣམ་པ་བཞི་སྟེ། འོ་རྣམ་ཤེས་རྟོག་གེ་སྣང་ཤོག་གྲངས་199་ནས་ཡོང་གི་འདུག་བ། ད་འདི་སྤྱིར་བཏང་དེ་དེ་ཁོ་ཤོག་གྲངས་མི་འདྲ་མི་འདྲ་ད་བཀོད་བཞག་པ་མགོ་ལ་མ་རེད་བ། བྱས་ན་ལྕེ་རྣམ་བཅད་ཀྱི་རྣམ་པ། འདི་དག་བྱང་ཆུབ་སེམས་དཔའི་སྒོམ་པའི་ཚུལ་ཇི་ལྟ་བུ་ཞེ་ན་ཟེར་དེ་དང་། ད་རྣམ་བཅད་ཀྱི་རྣམ་པ་བྱང་ཆུབ་སེམས་དཔའི་སྒོམ་ཚུལ་ག་རེ་རེད་ཟེར་ན། སྤྱིར་བྱང་སེམས་ཀྱི་སྒོམ་རྣམ་པ་བཞི་སྟེ་ཟེར་དེ་དང་། ངེས་པར་དུ་ཆོས་རྣམ་པ་173་དེ་བྱང་ཆུབ་སེམས་དཔའི་སྒོམ་རྣམ་པ་བཞི་ནང་ལ་ཡང་བསྡུས་བྱས་ནས་ད་སྒོམ་ཚུལ་དེ་ཡང་ཆོས་རྣམ་པ་173་ལ་བགོ་བཤའ་བརྒྱབ་བྱས་ནས་ཨ་ནི་སྒོམ་ཚུལ་གསུངས་ཡོང་དེ་དཔེ་གལ་ཆེན་པོ་རེད་ཤག་འོ་བྱས་ན་ག་རེ་རེད་ཟེར་དུས་སྐོར་ལ་མོས་པ་ཡིད་ལ་བྱེད་པའི་སྒོམ། ཨ་ནི་ངོ་བོ་བྱས་ནས་སྒོམ་པ། མཚན་ཉིད་རྗེས་སུ་དཔྱོད་པའི་སྒོམ་པ། རྨི་ལམ་གྱི་སྒོམ་པ་ཟེར་ནས་སྒོམ་ཚུལ་བཞི། བྱས་ན་བྱང་ཆུབ་སེམས་དཔའི་ད་གིན་ང་ཚོ་སྦྱོར་བ་གི་ག་ལ་སོང་། ཆོས་རྣམ་པ་173་སྒོམ་ཡོང་དུས་ག་ལ་ཡ་སྒོམ་ཚུལ་དེ་ལ་ག་རེ་ལ་སོང་། མོས་པ་ཡིད་ལ་བྱེད་པའི་སྒོམ་པ། ངོ་བོ་བྱས་ནས་སྒོམ་པ། མཚན་ཉིད་རྗེས་སུ་དཔྱོད་པའི་སྒོམ་པ། རྨི་ལམ་གྱི་སྒོམ་པ། བྱས་ན་རྟོག་གེ་སྣང་བ་ནང་ལ་སྒོམ་ཚུལ་བཞི་གསུངས་པ་རེད། གསེར་ཕྲེང་ནང་ལ་དེའི་ཁ་ཐོག་ལ་ང་ཚོ་སྒོམ་ཚུལ་ག་རེ་གསུངས་པ་རེད་ཟེར་ན་བྱས་ན། བདག་མེད་པ་སྙིང་རྗེ་སྒོམ་པར་བཤད་པ་དེ་ཡུལ་སྒོམ་པ་དང་ཡུལ་ཅན་དེ་ཡི་བདག་ཉིད་དུ་གོམས་པར་བཤད་པ་གཉིས་ལས་འདི་ཕྱི་མ་གཙོ་བོར་བཟུང་ངོ་ལབ་ཀྱི་འདུག་ག་བྱས་ན་ཡུལ་སྒོམ་པ་དང་ཡུལ་ཅན་སྒོམ་པ། པཎ་ཆེན་གྱི་སྤྱི་ཐག་ཆོད་ནང་ལབ་པ་ཡིན་ན་ང་ཚོ་སྐབས་བཞི་པའི་གདོང་དུ་ཡོད་པ་ནང་བཞིན་བརྗོད་པ་ཇི་ལྟར་སྒོམ་ཚུལ་མཁས་རྣམས་ཀྱིས། འདོད་ཚུལ་མང་ཡང་འདི་ནི་ཇི་ལྟར་ལྟར། སྦྱོར་བའི་རྣམ་པ་གང་དང་གང་སྒོམ་ཡང་དེ་དང་དེ་ཡི་རྣམ་པར་ཤར་བར་འདོད། གསུངས་སྟངས་མི་འདྲ་ཡོང་གི་འདུག་བ། ད་ལྟ་ང་ཚོ་རྣམ་ཤེས་རྟོག་གེ་སྣང་བ་ནི་བྱས་ན་བྱང་ཆུབ་སེམས་ད་གིན་གོང་ནས་བཤད་ཡོང་དུས་སྒོམ་ཚུལ་བཞི་གི་ཐོག་ནས་ཆོས་རྣམ་པ་173་སྒོམ་ཚུལ་བཤད་ཡོང་རེད། ད་སྒོམ་ཚུལ་བཞི་ག་རེ་དང་པོ་ཨ་ལས་དང་པོ་སྒོམ་ཚུལ་བཞི་གི་དང་པོ་ངོ་བོ་བཞག་ཡོང་དུས། དང་པོ་ནི་དང་པོ་མོས་པ་ཡིད་ལ་བྱེད་པའི་སྒོམ་ཚུལ་དེ་ག་རེ་རེད་ཟེར་ན། གང་བསྒོམ་པ་ན་བློ་དེ་ཡི་མཚན་ཉིད་ཇི་ལྟ་བ་མི་སྐྱེ་བར། རྗེས་སུ་མཐུན་པ་ཙམ་གྱིས་སྐྱེ་བ། དཔེར་ན། ཚོགས་ལམ་དུ་དབང་པོ་ལྔ་བསྒོམ་པ་ལྟ་བུ། བྱས་ན་དབང་པོ་ལྔ་ནི་སྟོབས་ལྔ་བྱང་ཆུབ་སེམས་དཔའི་ནང་ལ་ཡོད་པ། ཚོགས་ལམ་དུ་དབང་པོ་ལྔ་ནི་སྟོབས་ལྔ་བསྒོམ་ཡོང་དུས་དབང་པོ་ལྔ་ཡོད་མ་རེད། རྣམ་གཞག་གི་དབང་པོ་ལྔ་གསུང་གི་ཡོད་རེད་དོ། བྱས་རྣམ་གཞག་གི་དབང་པོ་ལྔ་མཚན་ཉིད་རྗེས་སུ་དཔྱོད་པ་ག་ཟེར། གང་བསྒོམ་པ་བློ་དེ་ཡི་མཚན་ཉིད་ཇི་ལྟ་བ་བཞིན་དུ་མ་དཔྱོད་པ་བཞིན། རྣམ་གཞག་གི་དབང་པོ་ལྔ་ཡི་ངོ་བོ་སྒོམ་ཡ་གང་ཡོད་མ་རེད། ཁོ་ངོ་བོ་རིགས་དེ་ཡོད་མ་རེད་བ། ཡིན་ནའི་འདི་དང་རྗེས་སུ་མཐུན་པའི་དམིགས་རྣམ་རིགས་མཐུན་པ་བྱས་ནས་སྒོམ་ག་འདུག་དེ་ན་འདི་ཡིན་དུས་ཚོགས་ལམ་དུ་དབང་པོ་ལྔ་བསྒོམ་པ་ལྟ་བུ་དེ། ག་རེ་ལ་སོང་མོས་པ་ཡིད་ལ་བྱེད་པའི་སྒོམ་ཚུལ། མོས་པ་ཡིད་ལ་བྱེད་པའི་སྒོམ་ཚུལ་ག་རེ་ཟེར་ན། གང་བསྒོམ་པ་བློ་དེ་ཡི་མཚན་ཉིད་ཇི་ལྟ་བ་བཞིན་དུ་མ་དཔྱད་པར་རྗེས་སུ་མཐུན་པ་ཙམ་གྱིས་བསྒོམ་པ་དེ་ལ། མོས་པ་ཡིད་ལ་བྱེད་པའི་སྒོམ་པ། དཔེར་ན། ཚོགས་ལམ་དུ་དབང་པོ་ལྔ་བསྒོམ་པ་ལྟ་བུར་ཆོས་ཅན། དེ་གཅིག་བྱས། ད་གཉིས་པ་ག་རེ་ངོ་བོ་དཔྱད་ནས་བསྒོམ་པ་ཟེར། ངོ་བོ་དཔྱད་ནས་བསྒོམ་པ་ཟེར་དུས་གང་བསྒོམ་པ་ན་བློ་དེ་ཡི་མཚན་ཉིད་ཇི་ལྟ་བ་བཞིན་དུ་དཔྱད་ནས། ད་བྱས་ན་མོས་པ་ཡིད་ལ་བྱེད་པའི་སྒོམ་ཚུལ་དང་ངོ་བོ་དཔྱད་ནས་སྒོམ་ཡ་གཉིས་བར་ཁྱད་པར་ག་རེ་བཞག་སོང་ཟེར་ན། གང་བསྒོམ་པ་ན་བློ་དེ་ཡི་མཚན་ཉིད་ཇི་ལྟ་བ་བཞིན་དུ་མ་དཔྱད་པར་རྗེས་སུ་མཐུན་པ་ཙམ་གྱིས་སྒོམ་ཡ་དེ། ཨ་ནི་ག་རེ་ཟེར་ངོ་བོ་དཔྱད་ནས་མོས་པ་ཡིད་ལ་བྱེད་པའི་སྒོམ་པ་དེར་བྱས། ད་བློ་དེའི་ངོ་བོ་ཕར་དཔྱད་ནས་བསྒོམ་པ་དེ་ལ་ག་རེ་རེད། ངོ་བོ་དཔྱད་ནས་བསྒོམ་པ། བློ་དེའི་ངོ་བོ་དཔྱད་ཟེར་དུས་ག་ལ་གོ་སོང་། དཔེར་ན་ཚོགས་ལམ་དུ་དྲན་པ་ཉེར་བཞག་བསྒོམ་པ་དེ། ཚོགས་ལམ་དུ་དྲན་པ་ཉེར་བཞག་བསྒོམ་པ་དེ་ག་རེ་རེད། དྲན་པ་ཉེར་བཞག་བཞག་དགོས་རོ། བྱས་ཙང་དེ་ཡིན་སོང་དེ་སྒོམ་དེ་ལ་ག་རེ་ཆགས་སོང་། ངོ་བྱས་ནས་སྒོམ་པ་དེ་ལབ་ཀྱི་ཡོད་རེད་ད། འོ་འདུག་སེ། ད་གསུམ་པ་ག་རེ་རེད། མཚན་ཉིད་རྗེས་སུ་དཔྱོད་པ་སྒོམ་པ། མཚན་ཉིད་རྗེས་སུ་དཔྱོད་པ་སྒོམ་པ་ཟེར་དུས་མ་འོངས་པ་ན་རང་རྒྱུད་ལ་འབྱུང་བར་གྱུར་པའི་མངོན་པར་རྟོགས་པ་དེ་དང་དེ་ཡི་མཚན་ཉིད་འདི་དང་འདིའོ་ཞེས་ཡིད་ལ་བྱེད་ཅིང་སོ་སོར་རྟོག་པའི་གི་ཤེས་རབ་དཔྱོད་པར་བྱེད་པ། འོ་དེ་བྱས། ད་མ་གཞི་ཚད་གཞི་འོག་ལ་ཡོད་རེད། བཞི་པ་ནི་བཞི་པ་ག་རེ་རེད། བཞི་པ་དེ་ལ་སྨོན་ལམ་གྱི་སྒོམ་པ་ཟེར། ད་སྨོན་ལམ་གྱི་སྒོམ་པ་ཟེར་གོ་འཕང་དེ་དང་དེ་ཐོབ་པར་ཅིག་ང་ཚོ་སྨོན་ལམ་ཅིག་གོ་བྱས་འགྱུར་བ་གོ་འཕང་དེ་ཐོབ་པར་ཤོག་ཟེར་བ་ན་གོ་འཕང་དེ་དང་དེ་ཡིད་ལ་ཐོབ་པར་ཡིད་ག་དེ་དང་དེ་ཐོབ་པར་ཡིད་ཀྱིས་སྨོན་པར་བྱེད་པ་དང་། དེའི་ཆེད་དུ་ཚོགས་བསགས་པ། ཚོགས་གསོག་པར་བྱེད་པ་དང་དེ་ལ་ཡིད་སྨོན་པར་བྱེད་པ་གང་ཡིན་པ་དེ་ག་རེ་ལབ་སོང་། ད་རྣམ་མཁྱེན་གྱི་རྒྱལ་བའི་གོ་འཕང་རྣམ་མཁྱེན་རྒྱལ་བའི་གོ་འཕང་དེ་སོ་སོས་ཐོབ་པར་ཤོག་ཟེར་ཡིད་ཀྱིས་སྨོན་པར་བྱེད་པ་དང་དེ་ཐོབ་ཡག་གི་ཆེད་དུ་ཚོགས་བསགས་སྒྲིབ་སྦྱང་བྱེད་པ་གང་ཡིན་པ་དེ་ག་རེ་སྒོམ་ཚུལ་བཞག་གི་འདུག་སྨོན་ལམ་གྱི་སྒོམ་པ། ད་དེ་རེད། ལས་དང་པོ་བ་ཉིད་ནི་ཚུལ་བཞི་པོ་འདི་ཡི་བསྒོམ་བྱ་མ་གྱུར་པའི་མངོན་རྟོགས་ནི་མེད་དོ་ཟེར། ད་བྱང་རྩེ་ལས་དང་པོ་བ་དེ་གིས་ད་གིན་ང་ཚོ་མོས་པ་ཡིད་ལ་བྱེད་པའི་སྒོམ་པ་དང་ངོ་བོ་བྱས་ནས་སྒོམ་པ་དང་མཚན་ཉིད་རྗེས་སུ་དཔྱོད་པའི་སྒོམ་པ་དང་སྨོན་ལམ་གྱི་ཡུལ་དུ་སྒོམ་པའི་སྒོམ་ཚུལ་བཞི་པོའི་ཁོངས་སུ་མ་གཏོགས་ངེས་ཀྱི་མངོན་པར་རྟོགས་པའི་ཐོབ་བྱ་ཅིག་ཡོད་མ་རེད། དེ་ལ་རྣམ་བཅད་ཀྱི་རྣམ་པ་འདི་དག་ཀྱང་ཟེར་ནི་རེད་དམ། བྱང་ཆུབ་སེམས་དཔའ་ས་བདུན་པ་མན་ཆད་དུ་ཟེར་ད་འདི་རེད་དམ། བྱང་ཆུབ་སེམས་དཔའ་ས་བདུན་པ་མན་ཆད་དུ་ཐུན་མོང་གི་རྣམ་མཁྱེན་རྣམ་པ་37་དང་34་ནི་མོས་པ་ཡིད་བྱེད་ཀྱི་ཚུལ་གྱིས་བསྒོམ་པ་ཡིན་གྱི་ཟེར་ནི་ཡིན་ཏེ་ཟེར་ནི་རེད་དམ། ས་བདུན་པ་མན་ཆད་ལ། ས་བདུན་པ་མན་ཆད་ལ་ག་རེ་ལབ་སོང་། ཐུན་མོང་གི་རྣམ་མཁྱེན་རྣམ་པ་37་དང་32་གཉིས་ཡོད་བ། རྣམ་མཁྱེན་རྣམ་པ་110་གི་ནང་ལ་37་དང་34། གཉིས་པོ་དེ་ས་བདུན་པ་མན་ཆད་ལ། མོས་པ་ཡིད་བྱེད་ཚུལ་གྱིས་བསྒོམ་པ་མ་གཏོགས། ཨ་ནི། ཡོད་མ་རེད། མོས་པ་ཡིད་བྱེད་ཚུལ་བསྒོམ་པ་ཡིན་ཏེ་ཨ་ལས་དང་པོ་རྒྱུ་མཚན་སྔ་ཕྱི་ཐུགས་ཁུར་གནང་བ་ནང་བཞིན་མ་འགྲོ་བ་ཡིན། བསྒོམ་པ་ཡིན་ཏེ། བྱང་ཆུབ་དེ་དག་གི་རྒྱུད་ལ་ཡང་སྤྱིར་གཞི་ཤེས་ལམ་ཤེས་མཚན་ཉིད་ཇི་ལྟ་བ་བཞིན་དུ་སྐྱེ་ཡང་། སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ལ་རྣམ་མཁྱེན་ལ་བཞག་གོ། རྣམ་མཁྱེན་རྣམ་པ་ཡིན་རྣམ་མཁྱེན་ཡིན་བྱ་དགོས་རེད་བ། སངས་རྒྱས་འཕགས་པའི་རྒྱུད་ཀྱི་གཞི་ཤེས་ལམ་ཤེས་རྗེས་སུ་མཐུན་པ་ཙམ་སྐྱེ་བའི་མཚན་ཉིད་ཇི་ལྟ་བ་བཞིན་དུ་མི་སྐྱེ་བ། སངས་རྒྱས་འཕགས་པའི་རྒྱུད་རྣམ་མཁྱེན་ངོ་བོ་གསུམ་ཡོད་པར་གོ། སངས་རྒྱས་འཕགས་པའི་རྒྱུད་ཀྱི་གཞི་ཤེས་ངོ་བོ་གསུམ་ཡོད་ད་དེ་ན་རྣམ་མཁྱེན་གྱི་རྣམ་པ་ངོ་བོ་གྱུར་པའི་བྱང་ཆུབ་37་དང་32་ངོ་བོ་འགྲོ་ཡོད་མ་རེད་བ། དེ་ནི་ངོ་བོ་འགྲོ་མེད་པ་ཡིན་ཙང་མོས་པ་ཡིད་བྱེད་ཚུལ་གྱིས་བསྒོམ་པ་མ་གཏོགས་ཡོང་གི་མ་རེད། རྟོགས་སོགས་39་པོ་ནི་རྗེས་སུ་མཐུན་པ་ཙམ་ཡང་མི་སྐྱེ་བས། ཨོ་དེ་དེ། རྟོགས་སོགས་39་པོ་རྗེས་སུ་མཐུན་པ་ཙམ་ཡང་ད་གིན་ང་ཚོ་མོས་པ་ཡིད་བྱེད་བསྒོམ་པ་མཚན་ཉིད་ཇི་ལྟ་བ་བཞིན་དུ་མི་སྐྱེ་བར་རྗེས་སུ་མཐུན་པ་ཙམ་གྱིས་བསྒོམ་ཡ་དེ་ལ་སྦྱར་ཡིན་པ། ད་རྟོགས་ལ་སོགས་པའི་39་པོ་དེ་ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་39་ཡོད་རེད་བ། ས་བདུན་པ་མན་ཆད་ལ་ཡང་མོས་པ་ཡིད་བྱེད་བསྒོམ་པ་ཡོད་མ་རེད་ཟེར་བ་ད་ནི། 39་རྗེས་སུ་མཐུན་པ་ཙམ་ཡང་མི་སྐྱེ་བའི་མཚན་ཉིད་རྗེས་སུ་དཔྱོད་པ་དང་། ཨ་ནི་ག་རེ་ཟེར་མཚན་ཉིད་རྗེས་སུ་དཔྱོད་པ་དང་། རྗེས་སུ་རྟོགས་པ་དང་མཚན་ཉིད་རྗེས་སུ་དཔྱོད་པ་དང་སྨོན་ལམ་གྱི་ཚུལ་གྱིས་བསྒོམ་པར་བཞེད་ལ། སྒོམ་ཚུལ་ཕྱི་མ་གཉིས་པོ་དེ། དེ་དང་དེ་ཐོབ་པར་ཤོག་ཡིད་ཀྱིས་མོས་པར་བྱེད་པ་དང་དེ་དང་དེ་ཐོབ་པའི་ཆེད་དུ་ག་རེ། ཚོགས་གསོག་པ། སྒོམ་ཚུལ་ཕྱི་མ་གཉིས་དེ་ག་རེ་ཡིན་པ། མཚན་ཉིད་རྗེས་སུ་དཔྱོད་པ་བསྒོམ་པ་དང་། མཚན་ཉིད་རྗེས་སུ་དཔྱོད་པ་དེ་དང་དེ་གི་ཐོབ་བྱ་བྱེད་པའི་རྣམ་པ་རྣམ་མཁྱེན་དུ་བྱ་བ་དེ་ཡི་རྣམ་འཛིན་སྟངས་ཡུལ་ག་རེ་དེ་ག་འདྲ་ཡིན་མིན་འོ་དེ་འདྲའི་གི་ལྟ་ཡ་མ་ལྟ་ཡ་དང་གཅིག་བྱས། ད་དེའི་ཐོབ་པར་བྱ་བའི་ཆེད་དུ་ཚོགས་བསགས་པ་འོ་དེ་འདྲའི་གི་མཚན་ཉིད་རྗེས་སུ་དཔྱོད་པའི་བསྒོམ་པ་དང་སྨོན་ལམ་གྱི་བསྒོམ་པ་མ་གཏོགས། རྟོགས་ལ་སོགས་པའི་39་པོ་ས་བདུན་པ་མན་ཆད་ལ། ག་རེ་ཟེར་སོང་། འོ་མོས་པ་ཡིད་བྱེད་བསྒོམ་པ་དང་ཨ་ནི་ངོ་བོ་བྱས་ནས་བསྒོམ་པ་མེད་དེ་ལབ་དང་། འོ་ན་དེའི་རྟོགས་ལ་སོགས་པའི་39་ཐུན་མོང་མ་ཡིན་རྣམ་མཁྱེན་རྣམ་པ་39་པོ་དེ་བྱང་ཆུབ་སེམས་དཔའི་ལས་དང་པོའི་སྒོམ་ཚུལ་བཞིའི་ནང་ལ་ག་རེ་སྒོམ་ཚུལ་ནང་འགྲོ་གི་རེད་ཟེར་ན། མཚན་ཉིད་རྗེས་སུ་དཔྱོད་པའི་བསྒོམ་པ་དང་སྨོན་ལམ་གྱི་ཚུལ་གྱིས་བསྒོམ་པ་གཉིས་ནང་འགྲོ་གི་རེད། ད་ས་བརྒྱད་པ་ཡན་ཆད་དུ་ནི་རྟོགས་ལ་སོགས་པ་ཀྱང་རྗེས་སུ་མཐུན་པ་ཐོབ་པའི་ཕྱིར་མོས་པ་ཡིད་བྱེད་ཀྱི་ཚུལ་གྱིས་བསྒོམ་གྱི། མོས་པའི་ཚུལ་གྱིས་བསྒོམ་པ་ཡིན་ནོ་ཞེས་ཤེས་པར་བྱའོ། དེར་ཐལ། ད་ས་བརྒྱད་པ་ཡན་ཆད་ལ་ཐུན་མོང་མ་ཡིན་རྣམ་མཁྱེན་རྣམ་པ་39་ཡོད་རེད་བ། ཐུན་མོང་མ་ཡིན་རྣམ་མཁྱེན་རྣམ་པ་39་པོ་དེ་ས་བརྒྱད་པ་ཡན་ཆད་ལ། སྒོམ་ཚུལ་བཞི་གི་ནང་ལ་ད་སྤྱིར་བཏང་ས་བདུན་པ་མན་ཆད་ལ་སྨོན་ལམ་གྱི་ཚུལ་མཚན་ཉིད་རྗེས་སུ་བསྒོམ་པ་དེ་ཡོད་པ་བྱས། ད་ས་བརྒྱད་པ་ཡན་ཆད་ལ་ཡ། ག་རེ་ཟེར་སོང་། མོས་པ་ཡིད་བྱེད་ཚུལ་གྱིས་བསྒོམ་པ་ཡོང་གི་རེད། མཚན་ཉིད་ཇི་ལྟ་བ་བཞིན་དུ་མི་སྐྱེ་ཡང་རྗེས་སུ་མཐུན་པ་ཙམ་གྱིས་སྐྱེ་བ་ཡོད་རེད། རྟོགས་ལ་སོགས་པའི་39་དེ། ད་རྟགས་གསལ་ག་རེ་བཏང་དགོས་ཟེར་བ་ན་རྟོགས་ལ་སོགས་པའི་39་པོ་དེ། རེད་བ། ཅེས་རྟོགས་ལ་སོགས་པའི་39་པོ་དེ་ས་བརྒྱད་པ་ཡན་ཆད་ལ། མཚན་ཉིད་ཇི་ལྟ་བ་བཞིན་དུ་མི་སྐྱེ་ན་ཡང་རྗེས་སུ་མཐུན་པ་ཙམ་སྐྱེ་སྟངས་ག་འདྲ་རེད། ས་བདུན་པ་མན་ཆད་ལ་རྗེས་སུ་མཐུན་པ་ཙམ་ཡང་སྐྱེ་བ་མེད་པའི་རྒྱུ་མཚན་ག་རེ་རེད། ཨོ་ད་དེ་གཉིས་ཀྱི་ཁྱད་པར་ཤེས་དགོས་འདུག། དགོངས་ཚུལ་བཞི་གི་ནང་ལོགས་ལ། བྱས་ཙང་བློ་གསལ་དགའ་བྱེད་ནང་ལོགས་ལ་ཡང་ངོ་བོ་གཅིག་ནི་དགོངས་ཞེས་པ་གསུངས་ཡོང་དུས། ངོ་བོ་གཅིག་ནི་དགོངས་ཞེས་པ་ཡང་དགོངས་བྱ་ཕྱི་མ་དེ་ཡི་དམིགས་རྣམ་རིགས་མཐུན་ཅན་གྱི་ཡིད་ཀྱི་ངོ་བོ་གཅིག་ནི་དགོངས་ན་འགྲིག་གི། དགོངས་བྱ་ཕྱི་ནང་གི་ངོ་བོ་གསུང་མི་དགོས་ཏེ། དེ་ལྟར་ན་རྣམ་རྫོགས་སྦྱོར་བའི་རྣམ་ཅན་གྱི་ཕྱི་ནང་མི་དགོངས་པར་ཐལ་བས་སོ་ཟེར་ན་དེ་ཅིག་གསུངས་ཡོང་གི་འདུག་བ། ད་དེ་འདྲ་བྱས་ནས་འདི་ཀ་ཐོག་ལ་ད་ལྟ་རྣམ་བཤད་རྟོག་གེ་ནང་ལ་གསུངས་པ་ནང་བཞིན་བྱང་ཆུབ་སེམས་དཔའི་དགོངས་ཚུལ་རྣམ་པ་བཞི་གི་ཐོག་ནས། སྤྱིར་བཏང་འདི་ཀ་ཐོག་ལ་རྣམ་བཤད་རྟོག་གེ་ནང་ལ་ངོ་བོ་གཅིག་ནི་དགོངས་པ་དེ་གྲངས་ཀ་དགོངས་གཞི་གྲངས་ཀ་བརྒྱད་པ་ནི་ཆད་དེ་ངེས་རེད། ད་ལྟ་འདི་ད་དེ་ངོ་མ་ན་ག་རེ་ཡིན་མེད་དེ་ཅིག་བལྟ་དགོས་ཀྱི་འདུག་སྟེ། ངོ་བོ་གཅིག་ནི་དགོངས་པ་དེ་ག་བ་ལ་བཞག་ཡོད་མེད་དེ། འོ་ད་ལྟ་འདི་ཆད་དེ་ངེས་སོང་ན་ཞིག་འདུག་ཡ། ད་ང་ཚོ་འདི་ཀ་ཐོག་གི་མ་འཕྲོས་གཞུང་ཅན་དེ་བྱས་ནས་ད་ད་ལྟ་ང་ཚོ་ག་རེ་རེད་ཟེར་ད། གཞི་ཤེས་ག་ཟེར་བ་གཞི་ཤེས་མ་ལབ་ད། རྣམ་རྫོགས་སྦྱོར་བ་བཤད་ཡོང་དུས་རྣམ་པ་དེ་འགྲོ་ཚར་བ་བྱེད། སྦྱོར་བ་དེ་འགྲོ་ཚར་བ་བྱེད། ད་སྦྱོར་བའི་དགོངས་པའི་ཆེད་དུ་སྦྱོར་བ་གིས་ག་རེ་དགོངས་དགོས་རེད་ཟེར་ད་གིན་ལབ་པ་ན་ཕྱི་སོ་རྣམ་པ་173། དོན་སྣང་173ངོ་བོ་གཅིག་ནི་འཛིན་སྟངས་ཡུལ་དུ་བྱས་ནས་དགོངས་ཡ་དང་། ཕྱི་རྣམ་173ངོ་བོ་གཅིག་ནི་དགོངས་པ་གསུང་གི་ཡོད་རེད་བ། འོ་འདུག་སེ་ད་དེ་ལས་དགོངས་ཡོང་དུས་ད་དགོངས་པའི་གི་ཡོན་ཏན་ཟེར་དུས་ག་ལ་དགོངས་པའི་ཕན་ཡོན། ཕན་ཡོན་ཟེར་ན་ཡོན་ཏན་དེ་ལ་ག་ཚོད་ཡོད་རེད་ཟེར་ན། ད་ཡོན་ཏན་14ཡོང་གི་འདུག་བ། རྩ་བ་བྱས་ན་ག་རེ་རེད། འོ་འདུག་སེ་སྒྲ་ནང་ལས་ག་ཟེར། རྩ་བ་བྱས་ན་ག་རེ་རེད་ཤག་ཚིག་རྐང་གཉིས་ཡོད་རེད་བ། མདུན་གྱི་ཐོས་བྱུང་ལ་སོགས་ཡོན་ཏན་རྣམ་པ་14འོ། འོ་ད་དེ་རེད་ཡ། ད་རྣམ་པ་ཀློག་གི་ཡིན་ད་འདི། རྒྱུད་སྡེ་མ་ཀློག་ཤག་གྲངས་འདྲེན་གང་ཡོད་མ་ད་གྲངས་འདྲེན་ཡང་གསེར་ཕྲེང་དང་། འོ་འདུག་སེ་ནི་བཀའ་བཞི་པའི་གདུང་འདི་ཟེར་ནས་ཕར་འགྲོ་གི་གཅིག་གི་རེད། འོ་ན་སྦྱོར་བའི་ངོ་བོ་ཁྱད་གཞི་དེ་ལྟར་ཡིན་ན། སྦྱོར་བ་སྒོམ་པ་པོ་རྣམས་སུ་ཡིད། ག་ཟེར། སྦྱོར་བ་སྒོམ་པ་པོ་རྣམས་སུ་ཡིད། རྣམས་སུ་ཡིད། རེད་པས། ག་རེ་ལབ་སོང་ཡ་ག་བ་ལབ་སོང་ད། རེད་པས། འོ་ན་སྦྱོར་བའི་ངོ་བོ་ཁྱད་གཞི་དེ་ལྟར་ཡིན་མིན། སྦྱོར་བ་སྒོམ་པ་རྣམས་སུ་ཡི། མཐུ་ཡིས་སྦྱོར་བ་སྒོམ་པ་ལ་བར་ཆད་མེད་ཅིང་ཡོན་ཏན་ཇི་ལྟ་བུ་ཐོབ་པ་ཡིན་ཞེ་ན། ད་དེ་ཡང་འདི་ཡི་དབང་དུ་བྱས་ན། སྦྱོར་བ་ཐ་མའི་སྐབས་སུ། སྦྱོར་བ་སྒོམ་པ་ལ་བདུད་ཀྱིས་བར་ཆད་བྱ་མི་ནུས་པར་གསུངས་པ་ལ། དེ་ནས་ཚེ་དང་ལྡན་པ་ཤཱ་རིའི་བུ། བཅོམ་ལྡན་འདས་ལ་འདི་སྐད་ཅེས་བཀའ་སྩལ་ཏོ། འདི་སྐད་ཅེས་གསོལ། བཅོམ་ལྡན་འདས་སུ་ཡི་མཐུ་ཡིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཟང་པོ་འདི་འདྲི་བ་དང་སྟོན་པ་དང་འཆང་བ་དང་ཀློག་པ་དང་ཁ་ཏོན་དུ་བྱེད་པ་ཚུལ་བཞིན་དུ་ཡིད་ལ་བྱེད་པ་དང་སྒོམ་པ་ལ་བདུད་སྡིག་ཅན་གྱིས་བར་ཆད་བྱ་བར་མི་ནུས་པ་ལགས་ཞེས་ཞུས་པའི་ལན་དུ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཤཱ་རིའི་བུ་སངས་རྒྱས་ཀྱི་མཐུ་ཡིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཤེས་རབ་ཀྱི་ཕ་རོལ་བཟང་པོ་འདི་འདྲི་བ་དང་སྟོན་པ་དང་འཆང་བ་དང་ཀློག་པ་དང་ཁ་ཏོན་དུ་བྱེད་པ་ཚུལ་བཞིན་ཡིད་ལ་བྱེད་པ་དང་ཨ་ནི་སྒོམ་པ་དག་ལ་བདུད་སྡིག་ཅན་བདུད་གདུག་རྩུབ་ཅན་གྱིས་བར་ཆད་བྱ་བར་མི་ནུས་པ་ཡིན་ནོ་ཞེས་སངས་རྒྱས་ཀྱི་མཐུ་ཡིས་བར་ཆད་བྱ་མི་ནུས་པར་གསུངས་སོ། དེ་བཞིན་ད་དེ་ཡི་དགོངས་པ་འགྲེལ་བ་བསྟན་བཅོས་སུ་བདུད་ཀྱི་མཐུ་ཆུང་ལ་སོགས་པའི་ཡོན་ཏན་རྣམ་པ་14པོ་ཚིག་རྐང་གཉིས་མ་གཏོགས་མི་འདུག་བ། དབྱེ་ན་14ཡོད། འོ་ད་འདུག་སེ། ད་ང་ཚོ་འདི་ཡོན་ཏན་རྣམ་པ་14པོ་གྲངས་ཀ་བརྒྱབ་ཡོང་དུས་སྐབས་ལ་ཡང་འདི་ཅིག་གསེར་ཕྲེང་ནས་ལྟ་གི་ཡིན་པས། གསེར་ཕྲེང་ནས་ལྟ་ན་ཡག་པོ་འདུག་བཀའ་བཞི་པའི་གདུང་། བཀའ་བཞི་པའི་གདུང་ནང་ལ་ལྟ་བདེ་པོ་བྱས་ནས་གསུངས་ཡོད་རེད། བྱས་ཙང་ཡོན་ཏན་རྣམ་པ་14དུ་ཤོག་ཟེར་བཀའ་བཞི་པའི་གདུང་ནས་མ་ལབ་པ་ཡིན་ན་དེ་རེད། བྱས་གདུང་བློ་ལ་ཟིན་ཐུབ་ན། དང་པོ་སྦྱོར་བ་དགོས་པའི་ཡོན་ཏན་ནི། བདུད་ཀྱི་མཐུ་ཆུང་རྒྱལ་བའི་ཐུགས་ཀྱིས་དགོངས་སོ། ཅེས་བདུད་ཀྱི་མཐུ་ཆུང་བ་རྒྱལ་བའི་གི་ཐུགས་ལ་དགོངས་པ། མངོན་སུམ་དུ་མཛད་པ། བྱང་ཆུབ་ལ་ཉེ་བ་ཟེར་གྱི་འདུག་བ། དང་པོ་ང་ཀློག་བྱ་འགྲིག་གི། བདུད་ཀྱི་མཐུ་ཆུང་རྒྱལ་བའི་ཐུགས་ཀྱིས་དགོངས། མངོན་སུམ་དུ་མཛད་བྱང་ཆུབ་ཉེ་བ་དང་། དོན་ཆེན་སོགས་དང་ཡུལ་བཅས་ཡོན་ཏན་རྫོགས། བདུན་འགྲོ་ས་བཞག་སྨྲ་ཡི་སྐྱེས་བུ་དྲུག་བྱས། བརྒྱད་བྱས། བདུད་ཀྱིས་མི་ཤེས་དང་དགུ་བྱས། ཐུན་མོང་མ་ཡིན་པ་དེ་རེད། 11། ཇི་བཞིན་སྒྲུབ་པ་དང་11རེད། ཡོངས་སུ་འཛིན་པ་དང་12བྱས། དོན་སྒྲུབ་པ། ག་ཚོད་རེད། 13བྱས། ཡོངས་ཐོབ་པ་14ནས་སོང་ན་དེ། དོན་སྒྲུབ་ཡོངས་ཐོབ་དང་བཅས་14ནི། མ་འོངས་པ་ཡི་ཐོབ་པའི་དབང་དུ་བྱས། ད་ཡོན་ཏན་དེ་ལ་མཚན་མ་ཨ་ཞེ་གཉིས་བཞག་ཡོང་གི་འདུག་བ། རྒྱལ་བའི་བྱིན་རླབས་དགོངས་དང་དེ་ཡི། རྒྱལ་བའི་བྱིན་རླབས་དགོངས་དང་ཡེ་ཤེས་གཟིགས། ཉེ་དང་ཕན་ཡོན་འདི་ཞེས་བྱ་བ་བཤད། ཡོངས་རྫོགས་ཐོབ་དང་གཏམ་རྒྱུད་དགའ་ཆེན་དང་། ཡི་རང་མངོན་འདུས་དོན་དང་ཚང་ཉེ་སྟེ། 14ད་ལྟ་ཐོབ་པའི་དབང་དུ་བྱས། ཞེས་ནི་མ་འོངས་པ་ཐོབ་པའི་དབང་དུ་བྱས་ནས་14ད་ལྟ་ཐོབ་པའི་དབང་དུ་བྱས་ནས་ཡོན་ཏན་14དེར་ཐལ། ད་ད་གིན་ང་ཚོ་ཡ་ཚད་ཁྲིད་ནང་ལ་མ་བལྟ་བ་ཡིན། ད་གིན་ག་ལ་སོང་། བདུད་ཀྱི་མཐུ་ཆུང་རྒྱལ་བའི་ཐུགས་ཀྱིས་དགོངས་ཟེར་བའི་ཚིག་རྐང་དང་པོ་དེ་གི་བདུད་ཀྱི་མཐུ་ཆུང་བའི་ཡོན་ཏན་དང་རྒྱལ་བའི་གི་ཐུགས་ཀྱིས་དགོངས་པའི་ཡོན་ཏན་ཟེར་ནས་ཡོན་ཏན་གཉིས་ཡིན་གྱི་འདུག་ཨ། ཡ། གསེར་ཕྲེང་ག་བ་འདུག་ད་དེ་མགོ་ལ་དེ་མ་འགྲོ་མ་ག་ད་ཁ་ཐུག་གྲངས་ཀ་རྒྱག་ཡ་ནི་མ་འགྲོ་བ་ཡིན་ནའང་བརྒྱ་དང་ག་ཚོད་སུ་ཡིན། 127ནི་མ་བལྟ་ཞིག་འགྲིག་གི་འདུག་ ནི་ཆ་ཚང་ཀློག་མི་དགོས། ད་གིན་ང་ཚོ་འདུ་ཤེས་ཐོས་བྱུང་རྣམ་པ་བཅུ་བཞི་འདི་འགྲོ་ཚར་སོང་ང་། གསེར་ཕྲེང་ཡུལ་ལྡན་རྣམ་པ་བཅུ་བཞི་དེ་གང་ཞིག་འདུ་ཤེས་ཐོས་བྱུང་བ་ལ་འདུ་ཤེས་ཐོས་བྱུང་བ་ནི་སོགས་པས་ངེས་པར་ཐོབ་པ་ཡུལ་ལྡན་གྱི་བར་རོ་ཟེར་འདུག་ད་ནི་མ་གྲངས་འདྲེན་རྒྱག་ཡོང་དུས་ཤོག་གྲངས་127གྱི་འདི། དེ་ལྟར་ན་རྒྱན་སྣང་དུ་ཡང་འོག་མ་རྣམས་ལ་ཐོབ་པའི་གོང་མའི་ཡོན་ཏན་འབྱུང་ཞིང་ལྡན་པར་བཤད་པ་ལ་ཡང་ཚུལ་འདི་རིག་པར་བྱའོ། བཞི་པོ་དེ་གང་ཞེ་ན། སྦྱོར་བ་བསྒོམ་པ་ལ་བར་ཆད་བྱེད་པའི་བདུད་ཀྱི་མཐུ་བཅོམ་པ་ཞེས་བྱ་བའི་ཡོན་ཏན་ནི་དང་པོ་སྟེ། བདུད་ཀྱི་མཐུ་བཅོམ་རྒྱལ་བའི་ཐུགས་ཀྱིས་དགོངས་ཟེར་ཡ་གི། བདུད་ཀྱི་མཐུ་བཅོམ་པའི་ཡོན་ཏན། རེད་སོང་ཡ། སྦྱོར་བ་བསྒོམ་པ་ལ་བར་ཆད་ག་རེ་ཡོང་གི་རེད། བདུད་ཀྱི་བར་ཆད་ཡོང་གི་རེད་བ། དེ་འདྲའི་གི་སངས་རྒྱས་ཀྱི་བྱིན་གྱིས་བརླབས་པའི་དབང་གིས་བདུད་ཀྱི་མཐུ་ལ་སོགས་པ་བཅོམ་ཐུབ་པའི་གི་ཡོན་ཏན། སྦྱོར་བ་བསྒོམ་པའི་གང་ཟག་དེ་ལ་བདུད་ཀྱི་མཐུ་ལ་སོགས་པ་བཅོམ་ཐུབ་པའི་ཡོན་ཏན་དེ་ལ་ག་རེ། ཡོན་ཏན་དང་པོ་དེ་བྱེད། ད་ག་རེ། ག་རེ་ཟེར་སོང་། རྒྱལ་བའི་ཐུགས་ཀྱིས་དགོངས་ཟེར་ཡ་དེ་རེད་དམ། ད་འདི་གི་མ་ཚིག་འགྲེལ་ཡོང་གི་འདུག་བདུད་ཀྱི་མཐུ་བཅོམ་པའི་ཡོན་ཏན་ཟེར་ཡ་དང་པོ་སྟེ། གཞུང་ཟབ་མོ་འདི་བྲི་བ་དང་སྟོན་པ་དང་འཆང་བ་དང་ཀློག་པ་དང་ཁ་འདོན་བྱེད་པ་དང་། ཚུལ་བཞིན་དུ་ཡིད་ལ་བྱེད་པ་དང་བསྒོམ་པ་རྣམས་ལ། ད་དེའི་གོ་བ་ཅིག་བདུད་ཀྱི་མཐུ་བཅོམ་ཡོན་ཏན་ག་རེ་ཟེར་ཞུ་ན། བསྒོམ་པ་རྣམས་ལ་སངས་རྒྱས་བཅོམ་ལྡན་འདས་དེ་རྣམས་ཀྱི་མཐུས་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྗེ་ལ་བརྟེན་ནས། སྐུ་གསུང་ཐུགས་ཀྱི་བྱིན་རླབས་ཟེར་ན་ཡང་མི་འདུག་འོ་དེ་གི་མཐུ་ལ་བརྟེན་ནས། བདུད་སྡིག་ཏོ་ཅན་གྱི་བར་ཆད་བྱ་བར་མི་ནུས་པ་ཡིན་ནོ་ཟེར་སོང་། དེའི་ཅིའི་ཕྱིར་ཞེ་ན། རྒྱུ་མཚན་ག་རེ་ཟེར་ན། ཤཱ་རིའི་བུ། ཕྱོགས་བཅུ་ཀུན་གྱི་འཇིག་རྟེན་གྱི་ཁམས་ཚད་མེད་གྲངས་མེད་པ་དག་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཚད་མེད་པ་གྲངས་མེད་པ་ཇི་སྙེད་ཅིག་བཞུགས་ཡོད་རེད། འོ་འདི་ཚོ་གིས་ཚུར་སྐྱོང་བའི་ཁོ་ཚོས་ང་ཚོ་ལ་སྲུང་སྐྱོབ་བྱེད་ཀྱི་རེད། འཚོ་བ་དང་སྐྱོང་བ་དང་། སངས་རྒྱས་ནི་འདི་ཉིད་ཀྱིས་ཀྱང་བྱང་ཆེན་གཞུང་ཟབ་མོ་འདི་ལ་ཡང་། ད་ཡོངས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་ཡང་བྲི་བ་དང་ཀློག་པ་དག་གི་ཁ་འདོན་ནི་བྱེད་མཁན་ཚང་མ་ལ་ཡང་ག་རེ་རེད། སངས་རྒྱས་རྣམས་ཀྱིས་གཟིགས་ཏེ་ཡོད་རེད། འཚོ་བར་བྱེད་པ། སྐྱོབ་པར་བྱེད་པ། སྦ་བར་བྱེད་པ་ཟེར་ཡོད། དེ་བྱེད་ཀྱི་སྲུང་སྐྱོབ་བྱེད་ཀྱི་རེད། འོ་འདྲ་འདུག་ཞིག་བསྒོམ་པ་མཛད་པ་ཆོས་ཉིད་ཡིན་ནོ་ཞེས། སྦྱོར་བ་ཁྱད་པར་ཅན་དུ་འགྲོ་བའི་དོན་སངས་རྒྱས་ཀྱི་ག་ཟེར། སངས་རྒྱས་ཀྱིས་དགོངས་པ་མཁྱེན་པ་ནི་འོ་ད་འདིར་འདི། སྦྱོར་བ་ཁྱད་པར་ཅན་དུ་འགྲོ་བའི་དོན་དུ། སངས་རྒྱས་ཀྱིས་དགོངས་ཤིང་མཁྱེན་པ་ནི་གཉིས་པ་དང་ཟེར་འདུག་བདུད་ཀྱི་མཐུ་བཅོམ་རྒྱལ་བའི་ཐུགས་ཀྱིས་དགོངས། ད་རྒྱལ་བས་ཀྱིས་གཟིགས་ཏེ་ཡོད་རེད། སྦྱོར་བ་ཁྱད་པར་ཅན་དེ་འདྲའི་གི་འགྲོ་ཡག་གི་དོན་དག་ལ་སངས་རྒྱས་ཀྱི་ཐུགས་ཀྱིས་གཟིགས་ནས། ག་ཟེར། དགོངས་ཤིང་མཁྱེན་པ་དེ་ལ། ཡོན་ཏན་གཉིས་པར་བྱེད། ད་ཡོན་ཏན་གསུམ་པ་ག་རེ། མངོན་སུམ་དུ་མཛད། བྱང་ཆུབ་ཉེ་བ་དང་། མངོན་སུམ་དུ་མཛད་པ་ཟེར་འདི་རེད་དེ། ལྷ་མིའི་གི་དོན་དུ་སངས་རྒྱས་ཀྱིས་མངོན་སུམ་དུ་མཛད་པ་ནི་གསུམ་པ་སྟེ། ད་དེ་འདྲའི་གི་ཡོན་ཏན་གསུམ་པ་དག་གིས་ང་བདུད་ཀྱི་མཐུ་བཅོམ་ཡོན་ཏན། རྒྱལ་བའི་ཐུགས་ལ་དགོངས་པའི་ཡོན་ཏན། མངོན་སུམ་མཛད་པའི་ཡོན་ཏན་གསུམ་པོ་དེ་ལ་ཡང་སྦྱོར་བའི་གི་ནུས་པ་ཆུང་འབྲིང་ཆེ་གསུམ་དུ་གྱུར་པ་སྟེ། དཔེར་ན། དགྲ་ཡི་མཚོན་བཅག་པ་དང་། གཉེན་ལ་གོ་སྐབས་བསྐོན་པ་དང་། གཉེན་ལ་གར་གོ་བསྐོན་པ་དང་། ལག་ཏུ་མཚོན་ཆ་གཏད་དེ་དཔའ་བཅས་པ་ལྟ་བུའོ་ཞེ་ན། ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པ་དང་། ཉེ་བར་སྤྱོད་པ་དང་། ཨ་ལས། ད་འདི་རེད། ད་དེའི་བར་དུ་འགྲོ་ཚར་བ་དང་། ད་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པ་དང་ཉེ་བར་སྤྱོད་པ་ནི་བཞི་པ་དང་ཟེར་འདུག་མངོན་སུམ་དུ་མཛད་པ་དང་འགྲོ་ཚར་བ་དེ་བྱང་ཆུབ་ཉེ་དང་ཟེར་དེར་ད། བྱང་ཆུབ་ལ་ཉེ་བར་སྤྱོད་པ་ཡིན་སོང་ཙང་ག་རེ་རེད། བྱང་ཆུབ་ལ་ཉེ་བར་སྤྱོད་པའི་ཡོན་ཏན་བཞི་པ་རེད་ད་སོང་། ད་སངས་རྒྱས་དང་མི་འབྲལ་བའི་དོན་ཆེན་པོ་ཉིད་དང་སོགས་པའི་གི་བདེ་འགྲོར་སྐྱེ་བའི་གི་ཕན་ཡོན་ཆེ་བའི་འཚང་རྒྱ་བའི་འབྲས་བུ་ཆེ་བ་མྱ་ངན་ལས་འདས་པའི་རྗེས་སུ་ཡང་གཞན་དོན་ལ་འཇུག་པའི་རྣམ་པར་སྨིན་པའི་ཆེ་བའི་ཡོན་ཏན། དོན་ཆེན་སོགས་དང་ཡོ་བྱད་ཡོན་ཏན་རྫོགས་ཟེར། དོན་ཆེ་བ་ཟེར་དུས། འོ་དུ་ཟིན་སངས་རྒྱས་པ་ལ་སངས་རྒྱས་པ་དང་མི་འབྲལ་བའི་དོན་ཆེན་པོ་ཉིད་ལ་སོགས་པའི་ཟེར་འདུག་བདེ་འགྲོར་སྐྱེ་བའི་ཡོན་ཏན། ག་ཟེར། བདེ་འགྲོར་སྐྱེ་བའི་ཕན་ཡོན་ཆེ་བ། འཚང་རྒྱ་བའི་འབྲས་བུ་ཆེ་བ། ཨ་ནི་ག་རེ་ཡིན་པ། མྱ་ངན་ལས་འདས་པ་འདས་རྗེས་སུ་ཡང་གཞན་དོན་ལ་ཡང་འཇུག་པའི་རྣམ་པར་སྨིན་པའི་ཆེ་བ་ཟེར་ལྔ་པར་བྱེད། ད་དྲུག་པ་ག་རེ་རེད། པ་ཏ་ནི་ལ་སོགས་པའི་གི་ཡུལ་དང་། ཨ་ནི་ག་ཟེར། པ་ཏ་ལ་སོགས་པའི་ཡུལ་ཡོངས་སུ་དར་བར་སྐྱེ་བའི་གནས་སུ་ཡོངས་འབྲེལ་བ་ལ་སོགས་པའི་དྲུག་པ། ད་འདི་ག་དེ་ལུང་བསྟན་ཐོབ་པའི་གི་ལས་ཀྱི་ཡོད་པ་ཡོད་དྲན་སོང་། ད་འདི་ཆ་ཚང་ཀློག་མི་དགོས་པ་བྱེད། འདི་ཀློག་བསྡད་ན་མང་པོ་ཡོང་གི་རེད། ག་ཚད་འགྲོ་ཚར་སོང་། དྲུག་པ་རེད་ཤག་ད་འདི་བ་ཀློག་བྱས་ན་ལྔ་བརྒྱ་པ་ཕྲག་བཅུ་གི་ཐོག་ནས་ལུང་བསྟན་དེ་ཚོ་མ་འགྲོ་ན་ཆ་ཚང་འགྲོ་མི་དགོས་པ་བྱེད། ད་ག་བ་སླེབས་སོང་། དྲུག་པ་དེ་རེད་པས། དྲུག་པ་འགྲོ་ཚར་སོང་། ཡོན་ཏན་དྲུག་པ་ནི་ད་ཡོན་ཏན་བདུན་པ། ཡོན་ཏན་བདུན་པ་ནི་131ནང་ལ་ཡོང་གི་འདུག་བ་དེ། ཡིག་ཕྲེང་གསུམ་པ། ཕྱིན་དྲུག་སོགས་ཟག་པ་མེད་པའི་ཡོན་ཏན་ཡོངས་སུ་རྫོགས་པ་ནི་བདུན་པ་དང་། ད་གིན་ང་ཚོ་དོན་ཆེན་སོགས་དང་ཡོ་བྱད་ཡོན་ཏན་རྫོགས་ཟེར་དེར་དང་། ཡོ་བྱད་པའི་ཡོན་ཏན་དང་ཡོན་ཏན་དྲུག་པ་དེ་ཡིན་པ། ཡོ་བྱད་པའི་ཡོན་ཏན་ག་དོ་ལ་ཡ་སངས་རྒྱས་ཀྱི་ད་ལྟ་ང་ཚོ་བསྟན་པ་ལྔ་བརྒྱ་པ་ཕྲག་10་མ་གཞུང་དང་ལྔ་བརྒྱ་པ་ཕྲག་10་དེ་ནས་ཁོང་དུ་ཆུད་པའི་ལེའུ་སྒྲུབ་པའི་ལེའུ་ཨ་ནི་ལུང་གི་ལེའུ་གསུམ་གསུམ་གསུམ་པོ་གསུམ་པོ་དེ་ལ་ཡང་ཕར་གསུམ་གསུམ་བྱས་ནས་དགྲ་བཅོམ་པའི་ལེའུ་ ག་རེ་ཕྱི་མོ་ལ་རྒྱུན་ཞུགས་ཀྱི་ལེའུ། ལྷག་མཐོང་དང་ཏིང་ངེ་འཛིན་ཚུལ་ཁྲིམས་ཀྱི་ལེའུ་གསུམ་གསུམ་བཤད་དགོས་ན། མངོན་པ་དང་མདོ་སྡེ་དང་འདུལ་བའི། གསུམ་གསུམ་བྱས་ནས་ག་ཚད་རེད། དགུ་བྱས། དགུ་གང་ལ་རྟགས་ཙམ་གྱི་ལེའུ་10་པ་ཡར་བརྒྱབ་ན། ལེའུ་རེ་ལ་ཡང་500་500་བྱས་ན་ག་ཚད་ཆགས་སོང་། ལྔ་བརྒྱ་པ་ཕྲག་བཅུ། འོ་འདི་གི་ལུང་བསྟན་པ་དེ་རེད། བསྟན་པ་དེ་ག་རེ་ད་ཡིན་ལབ་སོང་། བྱང་ཆུབ་ཀྱི་རྒྱུ་དུ་ལྟ་བ་གསུངས་པ་དེ་ས་ནི་བྱང་ནས་བྱང་དུ་ལྟ་བ་ད་དེ་ཚོ་མོ་བ་ཅི་ཡང་། ད་བདུན་པ་དེ་འགྲོ་ཚར་བ་བྱེད། དྲུག་པ་ག་རེ་དེ་བྱེད། ད་བདུན་པ་དེ་འགྲོ། ད་བརྒྱད་པ་ག་རེ་རེད། ཚེ་འཕོས་ནས་ཀྱང་ཟེར་འདུག་རྫོགས་བྱང་ལས་བརྩམས་པའི་གཏམ་ཅི་སྨྲས་སྨྲ་བའི་སྐྱེས་བུ་ཉིད་ནི་བརྒྱད་པ་དང་། འོ་དེ། བརྒྱད་པ་དེ་ག་རེ་ཡིན་ཟེར་སོང་། སྨྲ་བའི་སྐྱེས་བུ། སྨྲ་བའི་སྐྱེས་བུ་ཟེར་ཏེ། སྐྱེ་བ་ཕྱི་མ་རྣམས་སུ་ཡང་རྫོགས་བྱང་ལས་བརྩམས་པའི་གི་གཏམ་སྐྱེ་བ་མེད་པར་སྨྲ་བའི་སྐྱེས་བུ་ཉིད་ཟེར་ཏེ། སྐྱེ་བ་མེད་པ་ཟེར་ཏེ་སྟོང་པ་ཉིད་ཟེར་གི་རེད་བ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ། སྟོང་པ་ཉིད་སྨྲ་བའི་སྐྱེས་བུ་གྱུར་པ། འོ་དེ། སྐྱེ་བ་ཕྱི་མ་རྣམས་སུ་ཡང་ག་སྟོང་པ་ཉིད་དང་མདོར་བསྡུ་ན་སྟོང་པ་ཉིད་གཏམ་སྨྲ་མཁན་གྱི་སྐྱེས་བུ་སྐྱེ་བ་བླང་ཐུབ་ཀྱི་རེད། བདུན་པ་དེ་བྱེད། བརྒྱད་པ་དེ་ག་རེ་རེད། དེ་ལྟར་བརྒྱད་པ་དེ་རེད་བ། བརྒྱད་པ་དེ་བྱེད། ད་དེ་འཁྲུག་འགྲོ་ག་རེད། ད་དགུ་པ་དེ་རེད། བདུད་དང་བདུད་ཀྱི་རིགས་ཀྱིས་རྫོགས་བྱང་ལས་མི་བྱེད་པ་ཉིད་ནི་དགུ་པ་དང་། དགུ་པ་དེ་ག་རེ་ད་གདོང་བྱས་ན་སྨྲ་བའི་སྐྱེས་བུ་བདུད་ཀྱིས་མི་ཕྱེད་པ། བདུད་ཀྱིས་མི་ཕྱེད་པ། བདུད་དང་བདུད་ཀྱི་རིགས་ཀྱིས་རྫོགས་བྱང་ལས་མི་བྱེད་པ་ཉིད་ཟེར། ད་བདུད་ཀྱིས་བར་ཆད་བྱེད་པར་མི་ནུས་པ། དེ་རེད་བ།